སྣ་ཚོགས་གཏམ་བཟང་འདུག་གཏམ་བཟང་འདུག་ད་ལོ་ཡིན་པ་ན་གནམ་གཤིས་ཧ་ཅང་གི་གྲང་མོ་ཆགས་རེད་ཟེར། རྒྱ་གར་རྒྱལ་ཡོངས་ཀྱི་གནམ་གཤིས་སྔོན་བརྡའི་ལས་ཁུངས་ནས་གསལ་བསྒྲགས་བསྐྱངས་གནང་ཤག་བྱས་ཙང་ང་རང་ཚོ་བོད་པ་བ་ནན་བཙོང་གནང་མཁན་སུ་ཝེ་ཊར་བཙོང་གནང་མཁན་ཁྱེད་རང་ཚོ་ཡིན་པ་ན་ད་ལོའི་ཚོང་དེ་ཡིན་པ་ན་དངོས་གནས་འོ་ར་ལམ་འགྲོ་ཞེ་པོ་ཡོང་ས་རེད། དེ་རིང་གི་ལེ་ཚན་འདི་ནང་ལ་ག་རེ་སྐོར་ཞུ་ཡ་ཡིན་པ་ན་གནམ་གཤིས་སྐོར་ཞུ་ཡ་ཡིན། ང་རང་ཚོ་མཉམ་དུ་ལྷོད་ལྷོད་བྱས་གསན་དང་། ཨ་ཆུ་ཁོ་ན་ཚོ། ཨ་ཆུ་ཁོ་ན་ཚོ། ཞེ་པོ་ཅིག་འཁྱག་གི་ཤི་འདུག་ཨ། འཁྱག་ཤི་ཐེབས་འདུག་ཨ། ཨ་ཆུ་ཆར་བབས་ཀྱི་ཉིན་རྟག་པར་ཤི། གནམ་གཤིས་གྲང་ང་ལ། ཨ་ཆུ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 ། ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ག་རེ་སྐོར་ཞུ་ཡ་ཡིན་ཟེར་བ་ཡིན་ན། དང་པོ་ང་རང་ཚོ་མཉམ་དུ་གདངས་དེ་ཅིག་གསན་གནང་དང་། La Niña། ལ་ཉི་ཉ་ཞེས་པ་དེ་ག་རེ་ཟེར་ཡོད་མེད་དེ་རིང་གི་ལེ་ཚན་འདི་ནང་ང་རང་ཚོ་མཉམ་དུ་གསན་གཟིགས་གནང་ཡིན་ད། འོ་ཡ། ཁྱེད་རང་ཚོས་དེ་རིང་ཁ་སང་དོ་སྣང་བྱུང་གནང་སོང་ངས། ཨ་ནི་ཉི་མ་ཁ་ཤས་ཤིག་རིང་ག་ད་ཉི་མ་གཉིས་ཕྱིན་སོང་ང་། ཉི་མ་གཉིས་ཕྱིན་རྗེས་དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ནང་ཡིན་པ་ཡིན་ན་གནམ་གཤིས་དེ་ཧོབ་ཏེ་ག་གྲང་མོ་ཞེ་པོ་ཅིག་ཆགས་སོང་ང་། གནམ་གཤིས་གྲང་མོ་ཆགས་མ་ཟད་ཨ་ནི་ཆར་པ་ཞེ་པོ་ཅིག་བབས་ཀྱི་འདུག་དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ལ་ཡིན་པ་ཡིན་ན། དེ་ནང་བཞིན་གྱི་ད་རང་ཞོགས་ཀས་གསར་འགྱུར་ནང་ག་རེ་བཤད་ཀྱི་འདུག་ལབ་ཡིན་ན། ད་ལྟ་ཇམ་མུ་ཨེན་ཀ་ཤི་མིར་ཞེས་པའི་མངའ་སྡེ་ཞུས་པ་འོ་འདི་ལ་ཡིན་པ་ཡིན་ན་གནམ་གཤིས་ཧ་ཅང་གྲང་མོ་སྟོན་མ་ཟད་གངས་མཐུག་པོ་ཞེ་པོ་ཅིག་བབས་ཤག་སྐད་གྲགས་ཞེ་པོ་ཆོད་བསྡད་ཤག་ད་འདི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གོང་དུ་ང་རང་ཚོ་མཉམ་དུ་གསན་པའི་ཚིག་འདི་རེད་ཤག་ཚིག་འདི་ཡིན་པ་ཡིན་ན་ལ་ཉི་ཉ། འདིའི་ནང་དོན་དེ་ག་རེ་འདུག་ཞུ་བ་ཡིན་ན། ལ་ཉི་ཉ་ཞེས་པ་དེ་ནི་ད་ལྟ་ཞི་བདེ་རྒྱ་མཚོ་ཡིན་པ། Pacific Ocean། ཁྱེད་རང་ཚོ་མཁྱེན་གྱི་རེད་པ། ཞི་བདེ་རྒྱ་མཚོ་ཡིན་པ་ཡིན་ན་ཨ་ནི་གནམ་གཤིས་དེ་གྲང་མོ་ཞེ་པོ་ཆགས་པ་རེད། བསིལ་པོ་ཞེ་པོ་ཆགས་པ་རེད་ས། ཞི་བདེ་རྒྱ་མཚོ་གྲང་མོ་ཆགས་པ་དེ་ནམ་རྒྱུན་དང་མ་འདྲ་བ་བསིལ་པོ་ཆགས་བྱས། དེ་ནང་བཞིན་གྱི་ཨ་ནི་རླུང་གྲང་མོ་ཞེ་པོ་ཅིག་སླེབས་བྱས། ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་གནམ་གཤིས་ནམ་རྒྱུན་དང་མ་འདྲ་བ་གྲང་མོ་ཡོད་རེད་ས། དམིགས་བསལ་གྱི་ད་ལོའི་དགུན་ཁ་དེ་ཡིན་པ་ཡིན་ན་རྒྱ་གར་གཅིག་པོ་མ་རེད་ཤག་ཨ་ནི་ཨ་རི་ཡིན་པ་ཡིན་ནའི་ཨོ་སི་ཁྲུ་ལི་ཡ་ཡིན་པ་ཡིན་ནའི་ལས་གནམ་གཤིས་ཧ་ཅང་གི་གྲང་མོ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཡིན་པ་ཡིན་ན་ཞི་བདེ་རྒྱ་མཚོ་ནས་སླེབས་པ་རེད། ཡིན་པ་ན་རྒྱ་གར་གནམ་གཤིས་ལས་ཁུངས་ནས་ག་རེ་གསུངས་འདུག་ལབ་ཡིན་ན། དབྱིན་ཇིའི་ཚིག་ནང་མདོར་བསྡུས་ཡིན་ན་IMD་ཟེར་འདུག་བ། ད་དེ་རྒྱ་ཆེར་བཏང་བྱས་ལབ་ཡིན་ན་India Meteorological Department། རྒྱ་གར་གྱི་གནམ་གཤིས་སྔོན་བརྡའི་ལས་ཁུངས་རེད་ཤག་གནམ་གཤིས་སྔོན་བརྡའི་ལས་ཁུངས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཁྱབ་བསྒྲགས་ག་རེ་བཏང་གནང་འདུག་ལབ་ཡིན་ན། ད་ལོའི་དགུན་དུས་དེ་ཡིན་ན་ཧ་ཅང་གི་གྲང་མོ་ཡོད་རེད། དམིགས་བསལ་གྱིས་ནི་ད་ད་ལྟ་ལྷོ་ཕྱོགས་བྱང་བྱས་ཤར་བྱས་ག་ནམ་ད་རྒྱ་གར་སྤྱི་ཡོངས་ལ་གནམ་གཤིས་གྲང་མོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ས། དམིགས་བསལ་གྱིས་ནི་བི་ཧར་གྱི་ངོས་ཕྱོགས་དང་དེ་ནང་བཞིན་ཝེསྟ་བེང་གལ་དང་ཧི་མ་ཅལ་པར་དེཤ་དང་དེ་ཚོའི་གཡས་གཡོན་ལ་ཡིན་པ་ཡིན་ན་ཧ་ཅང་གི་ནམ་རྒྱུན་དང་མ་འདྲ་བ་གྲང་མོ་ཞེ་པོ་ཆགས་ཀྱི་ཡོད་རེད་འདུག་བྱས་ཁྱབ་བསྒྲགས་བཏང་གནང་ཤག་ཞི་བདེ་རྒྱ་མཚོའི་གྲང་ངར་ལ་བརྟེན་བྱས་ཨ་ནི་རྒྱ་གར་ལ་ཨ་ནི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་ཨ་ནི་རྒྱ་གར་གྱི་ས་ཆ་མང་པོ་ཅིག་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་ཤག་མིན་ན་ད་བྱང་རྒྱ་གར། བྱང་རྒྱ་གར་གྱི་ས་ཆ་ག་བ་ག་བ་ལ་ཨ་ནི་གྲང་ངར་ཤིན་ཏུ་ཆེན་པོ་སྟོན་ཡ་རེད་འདུག་ལབ་ཡིན་ན། ཧི་མ་ཅལ་པར་དེཤ། ཨུ་ཏ་ར་ཁཱན། ཇམ་མུ་ཨེན་ཀ་ཤི་མིར་དེ་ཚོ་ལ་ཡིན་པ་ཡིན་ན་ད་ལོའི་དགུན་ཁ་དེ་མིན་ན་ཧ་ཅང་གི་གྲང་མོ་ཡོད་རེད་འདུག་གནམ་གཤིས་སྔོན་བརྡ་ནས་ཁྱབ་བསྒྲགས་བཏང་གནང་ཤག་དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་ལ་ཡིན་པ་ཡིན་ན་ཨ་ནི་ཆར་པ་ཆེན་པོ་ཞེ་པོ་ཅིག་བབས་པ་མ་ཟད། ཨ་ནི་ད་ལྟ་ཆུ་ལོག་བརྒྱབ་ཡས་ཀྱི་གནས་ཚུལ་ཞེ་པོ་ཅིག་ཡོད་རེད་ས། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ག་པར་འདུག་ཞུས་པ་ཡིན་ན། ཏ་མིལ་ནཱ་ཌུ། ཨན་དྷྲ་པར་དེཤ། དེ་ནང་བཞིན་གྱི་ཨ་ནི་ས་ཆ་ག་པར་འདུག་ད་ལྟ་ཀེ་ར་ལ་ཡོད་པ། རྒྱ་མཚོའི་མཐའ་ལ་ཡོད་པའི་ས་ཆ་དེ་ཚོ་ཡིན་པ་ཡིན་ན་ཆུ་ལོག་བརྒྱབ་ཡས་དང་ཆར་པ་ཧ་ཅང་གི་ཤུགས་ཆེན་པོ་བརྒྱབ་ཡས་ཀྱི་ཉེན་ཁ་ཡོད་རེད་ས། ད་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེ་ནང་ཡོད་པའི་གྲོང་ཁྱེར་སྦེང་ལོར་ཆ་མཚོན་པ་ཡིན་ན་ཆར་པ་བཏང་བྱས་ཉིན་མཚན་མེད་པར་ཆར་པ་བཏང་བྱས་ཉི་མ་ག་ཚོད་ཕྱིན་སོང་ལབ་ཡིན་ན་ཉི་མ་གཉིས་གསུམ་ཕྱིན་སོང་རེད་པ། རྦད་དེ་ཆར་པ་བཅས་ཆད་མི་འདུག་ཆར་པ་བཏང་འདུག་ཆར་པ་བབས་ཀྱི་འདུག་ཆར་པ་ཆེན་པོ་ཞེ་པོ་ཅིག་གནམ་གཤིས་དེ་གྲང་མོ་ཞེ་པོ་ཅིག་ཆགས་ཤག་ནམ་རྒྱུན་སྟོད་ཐུང་མཐུག་པོ་འདྲ་ཞིག་དང་བེད་སྤྱོད་བྱས་ཡོད་མ་རེད་ཁོ་ན་ཚོ། ཨ་ནི་སྟོད་ཐུང་མཐུག་པོ་དེ་ཚོ་འཚོལ། བ་ནན་དེ་ཚོ་འཚོལ། གོས་ཐུང་མཐུག་པོ་ར་དེ་ཚོ་འཚོལ་བྱས་ཨ་ནི་ཅིག་གོང་ཁ་ར་བྱས་དྲོ་ཆུ་ར་ཅིག་བྱས་རེད་ཤག་མ་གཞི་གྲང་མོ་ཞེ་པོ་ཅིག་སྟོན་བསྡད་ཤག་གནམ་གཤིས། བྱང་དང་ཤར་དུ་གནས་པའི་རྒྱ་གར་གྱི་ས་ཆ་དེ་ཚོ་ལ་ཡིན་པ་ཡིན་ན་སྔོན་མ་ནས་མ་བྱུང་བའི་ཨ་ནི་ཆར་པ་ཆར་ཆུ་མང་པོ་ཞེ་པོ་ཅིག་བབས་དང་བབས་བཞིན་པ་རེད་གསུངས་ཀྱི། ད་ཆར་ཆུ་མང་པོ་བབས་ཡོད་དེ་སྤྱིར་བཏང་ནས་བཤད་པ་ནི་ཞིང་ལས་ཞིང་པ་ཚོ་ལ་ཡིན་པ་ཡིན་ན་དངོས་གནས་འོ་ར་ད་དམིགས་བསལ་གྱི་ཞིང་ཁའི་གནམ་ཆུ་ལ་རེ་བ་བརྒྱབ་བྱས་བསྡད་མཁན་གྱི་ཨ་ནི་ཞིང་པ་ཁོ་ན་ཚོ་ལ་མཚོན་པ་ཡིན་ན་དངོས་གནས་འོ་ར་ཧ་ཅང་གི་གཏམ་བཟང་ཅིག་རེད་པ། ཡང་གཏམ་བཟང་ཡག་པོ་ཞེ་པོ་ཅིག་རེད་པ། ཧ་ཅང་གི་ཕན་ཐོགས་ཆེ་བའི་ཨ་ནི་ད་ཆར་ཆུ་དེ་མིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་པ། ཁོ་རང་ཁོ་ན་ཚོས་བཏབ་གནང་རྒྱུ་འབྲས་བུ་དེ་ཚོ་ལ་ཡིན་པ་ཡིན་ན། ཡིན་ནའི་ལས་ད་ད་ལྟ་ཨ་སམ་གྱི་ས་ཆ་དེ་ཚོ་ལ་ཡིན་པ་ཡིན་ན་ད་ཆར་པ་བབས་ཡས་མང་ཐག་ཆོད་བྱས་ནི་ཆུ་ལོག་བརྒྱབ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་བྲིས་གནང་ཤག་རེད་པ། དེ་ནང་བཞིན་ད་ང་ཚོ་ཤེས་ཀྱི་རེད་པ། ཨ་སམ་ཕྱོགས་ལ་ཡིན་པ་ཡིན་ན་དུས་རྒྱུན་དུ་ནི་ཆར་པ་ཆེན་པོ་ཞིག་བབས་བྱས་ཆུ་ལོག་མང་པོ་བརྒྱབ་སའི་ས་ཆ་ཞིག་རེད་འདུག་བ། དེ་ནང་བཞིན་ད་ད་ལོ་ཡིན་པ་ཡིན་ན་སྤྱི་ཟླ་12ནས་ཡིན་པ་ཡིན་ན་11、12ཀྱི་གཡས་གཡོན། ད་ལྟའི་དུས་ཚོད་12ཀྱི་གཡས་གཡོན་དེ་ཡིན་པ་ཡིན་ན་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བབས་བྱས་ཆུ་ལོག་བརྒྱབ་པའི་ཉེན་ཁ་ཡོད་རེད་འདུག་ཅེས་གནམ་གཤིས་སྔོན་བརྡ་ནས་གསུངས་ཤག་ གོང་དུ་ཞུས་པ་ནང་བཞིན་མཚོ་འགྲམ་དུ་གནས་པའི་ས་ཆ་དེ་ཚོ་འདུག་ག་དེ་ཚོ་ཡིན་པ་ན་ད་ཨིན་ཇི་ནང་བཤད་ན་coastal areas འདུག་ག་དེ་ཚོ་ལ་ཡིན་པ་ན་ཆར་པ་ཧ་ཅང་གི་ཤུགས་ཆེན་པོ་བརྒྱབ་བྱས་ཨ་ནི་ཡིན་པ་ན་ད་ལུང་པ་འདུག་ཆར་ཆུ་མང་དྲགས་པའི་རྐྱེན་གྱིས་ཨ་ནི་ཆུ་ལོག་བརྒྱབ་པའི་ཉེན་ཁ་ཡོད་རེད་ཟེར་འདུག་ང་ཚོས་ད་ལྟ་གསར་འགྱུར་གཟིགས་ཡོད་ཀྱི་རེད་པ། ད་ལྟ་Times of India ད་རང་ཞོགས་ཀས་ཀྱི་ཆུ་ཚོད་9་དང་སྐར་མ་42་ལ་བླུགས་ཀྱི་ཡོད་ཤག་འདི་ག་རེ་བྱེད་འདུག་ལབ་ཡིན་ན་མདང་དགོང་དགོང་དག་ད་ཀ་ཤི་མིར་ལ་གངས་ཞེ་པོ་བབས་ཤག early snowfall, early snowfall ལབ་ཡིན་ན་ད་སྔོན་ལས་མགྱོགས་པ་ཅིག་ནམ་རྒྱུན་སྤྱི་ཟླ་12་ཀྱི་ཟླ་གཞུག་ལ་གངས་བབས་ཡས་འགོ་བཙུགས་ཡོད་པ་ཡིན་ན་ད་ད་ལྟ་སྤྱི་ཟླ་12་ཀྱི་ཚེས་པ་2་3་དེ་རིང་ག་ཚོད་རེད། ཚེས་པ་3་མ་རེད། ཚེས་པ་3་དང་སྤྱི་ཟླ་12་པའི་ཚེས་པ་3་དུ་བ་མདང་དགོང་དགོང་དག་ཆར་པ་ཟིག་གངས་ཞེ་པོ་ཅིག་བབས་ཤག་ཟེར་བ། གངས་དེ་བབས་རྒྱུ་དེ་ཡིན་པ་ཡིན་ན་སྔར་ལས་མགྱོགས་པ་ཅིག་བབས་ཡ་དང་མང་ང་དང་མཐུག་ཚད་མང་པོ་ཞེ་པོ་ཅིག་བབས་ཤག་ཟེར། དེ་ནང་བཞིན་གྱི་ཨ་ནི་དྲོད་ཚད་དེ་ག་རེ་འདུག་ལབ་ཡིན་ན་temperature ལབ་རེད་བ། ཀླད་ཀོར་degree Celsius ཐེངས་ལྔ། ད་ག་ནམ་ད་གྲང་ཚད་དེ་ཐེངས་ལྔ་ཤག་-5 degree Celsius ལབ་རེད་བ། འོ་འདི་གྲང་མོ་ཞེ་པོ་ཅིག་ཡོད་པ་ཅིག་སྟོན་གྱི་འདུག་ཨ་ནི་ཨིན་ཇི་ནང་བཤད་ན་frequent heavy snowfall and sub-zero temperature expected ཟེར། གནམ་གཤིས་དངོས་གནས་གྲང་མོ་ཞེ་པོ་ཅིག་བྱས་གངས་མང་པོ་ཞེ་པོ་ཅིག་བབས་བྱས་ཨ་ནི་zero temperature ལབ་ན་རྦད་དེ་ཀླད་ཀོར་བར་ལ་གནམ་གཤིས་ཚ་དྲོད་དེ་ཡིན་པས་ན་གྲང་མོ་ཀླད་ཀོར་བར་ལ་རེད་ཤག early snowfall always cause temperature drops. ནི་གངས་བབས་ཡ་སྔ་དྲགས་བྱས་ཨ་ནི་གནམ་གཤིས་དེ་ཡིན་པས་ན་ལ་རྦད་དེ་གྲང་མོ་ཞེ་པོ་ཅིག་ཆགས་བསྡད་ཤག It will boost tourism but pose challenge for locals. ཨ་ནི་ད་གངས་མང་པོ་བབས་པའི་རྐྱེན་གྱིས་ཨ་ནི་tourism ལབ་ན་ཡུལ་སྐོར་སྤྲོ་འཆམ་པ་ད་མང་པོ་སླེབས་ཀྱི་རེད་བ། ཡང་ཕ་གིའི་གངས་ལྟ་ག་དང་འདྲ་གངས་རྒྱ་གར་ལྷོ་ཕྱོགས་དུ་བ་དེ་ཉེ་མི་དེ་ཚོ་ཡིན་པས་ན་གངས་སྐོར་མཐོང་མྱོང་ཡོད་མ་རེད་བ། མི་ཚེ་ནང་ཡིན་པས་ན་ཨ་ནི་གངས་ཡོད་སའི་ས་ཆ་དེ་བ་འཁྱམ་འཁྱམ་ར་ཞིག་ཕྱིན་པར་ར་ཞིག་བརྒྱབ་བརྙན་ཐུང་ར་ཞིག་བཟོས་བྱས་ཀྱི་ཨ་ནི་མི་མང་པོ་སླེབས་སྲིད་རེད། tourism ལབ་པ་ཡུལ་སྐོར་སྤྲོ་འཆམ་མང་པོ་སླེབས་རེད། ཡིན་ནའི་ལས་ད་ཁོ་རང་ཚོ་ཕ་གིར་བསྡད་མཁན་local ལབ་ཡིན་ན་ཕ་གིར་བཞུགས་མཁན་གྱི་གནས་སྡོད་གནང་མཁན་གྱི་མི་དེ་ཚོ་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་ཅིག་དོན་རྐྱེན་ཞིག་རེད། ད་རང་བྱུང་ཁམས་ཀྱི་གནོད་འཚེ། གནོད་འཚེ་དེ་ཡིན་པས་ན་ང་ཚོ་མིས་བཟོས་ཀྱི་ཡོད་རེད་བ། མི་དེ་ཚོ་ཡིན་པས་ན་འདོད་རྔམ་ཆེ་དྲགས་རེད་ཆོས་བྱས་ཨ་ནི་འགྱིག་བཟོ་གྲྭ་མང་པོ་རྒྱག་ཡ་བཟོ་ད་ཅ་ལག་མང་པོ་མེ་སྲེག་བཏང་ཡ་བཟོ་ད་འགྱིག་མང་པོ་བཟོ་ཡ་བཟོ་ད་རྒྱུན་རིང་གི་རྒྱུན་ལྡན་གྱི་འཚོ་བ་ནང་ཉིན་རེ་དང་ཉིན་རེ་མ་བཟོ་ནས་གད་སྙིགས་མང་པོ་ཞེ་པོ་ཅིག་བེད་སྤྱོད་གཏོང་གི་ཡོད་རེད་བ། འོ་འདུག་སེ་བྱས་ནས་ཨ་ནི་ས་མང་པོ་སྔོག་ཡ་དང་གཏེར་ཁ་མང་པོ་སྔོག་ཡ་དང་ལ་སོགས་པའི་རྐྱེན་གྱིས་ཨ་ནི་ད་ལྟའི་global climate ལབ་རེད་བ། ཨ་ནི་རྒྱལ་སྤྱིའི་གི་ད་གནམ་གཤིས་ཀྱི་ཚ་དྲོད་དེ་མི་ནི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད་བ། ལོ་ལྟར་ནས་ལོ་ལྟར་བཞིན་བྱས། འོ་འདི་ད་ལོ་ཡིན་པའི་ནས་ལས་ཞི་བདེ་རྒྱ་མཚོ་ནས་བྱས་ནི་གནམ་གཤིས་གྲང་ངར་འདི་འདུག་སེ་སྟོན་པ་རེད། ནའི་ལ་ཆ་མཚོན་པ་ཡིན་ན་ད་ཏ་མིལ་ནཱ་ཌུ་ན་ཡོད་ཀྱོག་གི་གྲོང་ཁྱེར་ཞིག་རེད་བ། འོ་འདི་ལ་ཆ་མཚོན་པ་ཡིན་ནའི་ལས་ནི་ཆུ་ལོག་ཞེ་པོ་ཅིག་བརྒྱབ། cyclone ལབ་ཀྱི་འདུག་ག་འོ་འདི་བརྒྱབ་མ་ཟད་ཆར་པ་ཞེ་པོ་ཅིག་བཏང་པའི་རྐྱེན་གྱིས་ཨ་ནི་གནམ་གྲུ་ཡིན་པའི་ནས་ལས་ད་འཕུར་མ་ཐུབ་པའི་ཨ་ནི་དཀའ་ངལ་འདུག་སེ་འཕྲད་དེ་མ་ཟད་ཕར་ཕྱོགས་ལ་བསྡད་མཁན་གྱི་མི་མང་པོ་ཅིག་ལ་ཡིན་པའི་ནས་ལས་ཆུ་འབྲུ་ཡག་པོ་མེད་པ་བྱས། དེ་ནང་བཞིན་རྒྱ་མཚོའི་མཐའ་ལ་བསྡད་མཁན་མི་མང་པོ་ཅིག་ལ་དཀའ་ངལ་དང་བརྡབ་གསིག་ཆེན་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད་ཤག་འོ་ཡ་ཁོ་རང་ཚོ་ལ་ཉི་ཉ་ཞེས་པ་དེ་ཡིན་པས་ན་ཨ་ནི་ཧོབ་ད་ག་གནམ་གཤིས་དེ་ཡིན་པས་ན་གྲང་མོ་ཆགས་ཡ་གི་ཨ་ནི་ཅིག་རེད་ཤག་ཚིག་ཅིག་རེད་འདུག་ག་ཚིག་དེ་ཡིན་པས་ན་ཁ་ཤས་ཀྱིས་Spanish གི་ཚིག་རེད་ཟེར་གི། ཁ་ཤས་ཀྱིས་ཡིན་པས་ན་Latin ལབ་ཡོད་པ། ང་ཚོ་ཚིག་ཡི་གེ་རྙིང་པ་རྙིང་པ་ཅིག་འོ་འདི་ཚིག་རེད་ཟེར་གི། ད་ག་ནམ་ད་ཚིག་དེ་ག་རེ་ཡིན་པས་ན་མེད་ནས་ལས་ཨ་ནི་དེ་ཡིན་པས་ན་འདིར་ཤག་གནམ་གཤིས་གྲང་མོ་ཆགས་ཡ་འགྱུར་ལྡོག་འགྲོ་ཡ་ཅིག་ཡོད་པ། འོ་འདི་ཧོབ་ད་ག་འོ་འདི་རེད་ཤག་དེ་ཡིན་པས་ན་ལོ་ཁ་ཤས་ནང་ལ་འདུག་སེ་འགྱུར་ལྡོག་ལོ་ཁ་ཤས་སྔོན་ལ་ལོ་བཞི་ལྔ་སྔོན་ལ་ཨ་ནི་འགྱུར་ལྡོག་འདི་ཅིག་ཕྱིན་པ་རེད་ཟེར་གི་འདུག་ག་ཡང་འཛམ་གླིང་སྤྱི་ལ་ཡིན་པས་ན། དེ་ནང་བཞིན་གྱི་ཨ་ནི་འདི་དང་ལྡོག་ཕྱོགས་ཀྱི་ཚིག་ཞིག་འདུག་ར། འདི་ག་རེ་འདུག་ཞུ་བ་ཡིན་ན། ལྡོག་ཕྱོགས་ཀྱི་ཚིག་འདི་སྒྲ་གདངས་འདི་ག་འདྲ་ཡིན་མིན་ང་རང་ཚོ་མཉམ་དུ་གསན་གནང་གིན་ད། El Niño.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  ཨིན་ཇིའི་ཚིག་འདི་ཚོ་ཁྱད་མཚར་ཞིག་འདུག་ག El Niño ཟེར་འདུག་ར། ཚིག་འདི་ག་རེ་འདུག་ལབ་ཡིན་ན་ད་ལྟ་ཞི་བདེ་རྒྱ་མཚོ་ནས་ཡང་རྦ་རླབས་ཚ་རླངས་ཚ་རླངས་ཅིག་སླེབས་ཅིག་ཤུགས། གནམ་གཤིས་ཚ་པོ་ཆགས་ཡས་ཀྱི་འདི་རེད་ཤག་དྲོད་ཚད་ཡར་ཤིན་ཏུ་འཕར་ཡས་ཀྱི་ཨ་ནི་ཚིག་ཅིག་རེད་ཤག་རེད་བ། དེའི་ལྡོག་ཕྱོགས་འདི་ག་རེ་འདུག་ལབ་ཡིན་ན་ལ་ཉི་ནོ་ཟེར་དེ་རེད་ཤག་དེ་རིང་ང་རང་ཚོའི་ཨ་ནི་བརྙན་ཐུང་འདི་ནང་འགྲེལ་བཤད་རྒྱབ་ཡས་ཀྱི་ཚིག་གཙོ་བོ་འདི་འོང་འདི་ལ་ཉི་ནོ་ཞེས་པ་དེ་རེད་བ། ད་དེའི་ཚིག་འདི་ཡིན་ན་ El Niño. El Niño ལབ་པ་དེ་དྲོད་ཚད་ཚ་པོ་ཆགས་བྱས། ད་ང་ཚོ་སྔོན་མ་ཡིན་པས་ན་heat wave ལབ་ཡོད་པ། ཨིན་ཇིའི་ཚིག་ནང་ཚ་རླངས་ཁོ་རང་ཚ་པོ་ཚ་པོ་ཆགས་བྱས་པས་དེ་མི་ཁོ་རང་བསྡད་མ་ཐུབ་ཡ་བཟོ་ད། སྒོ་ང་ཞིག་དང་ཆུ་ལོག་བཞག་ན་ཚུད་ཀྱི་ཟེར་འདྲ་གི་ཚིག་འདྲ་ཞུ་བ། གནམ་གཤིས་འདྲ་ཞུ་བ། འོ་དེ་ཡིན་པས་ན་ད་ད་ལྟའི་ཆ་ནས་བཤད་པས་ན་གནམ་གཤིས་འགྱུར་ལྡོག་དེ་ཡིན་པས་ན་གང་བྱུང་མང་བྱུང་འགྲོ་གི་འདུག་བ། དེ་ཡིན་པས་ན་ང་ཚོ་འགྲོ་བ་མིའི་འདོད་རྔམ་ཆེ་དྲགས་པའི་རྐྱེན་གྱིས་ནི་གནས་ཚུལ་སྡུག་ཅག་སྡུག་ཅག་ལབ་རེད། ད་སྡུག་ཅག་རེད་ཟེར་བ། འགྲོ་བ་མིའི་འདོད་རྔམ་ཆེ་དྲགས་བྱས་འདུག་བྱས་ནས་ནི་ད་རྐྱེན་ངན་འདྲ་མི་འདྲ་འཕྲད་རྒྱུ་ཞིག་རེད་ཤག་ཟེར་བ། དེ་ནས་ད་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ངས་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ད་ང་ཚོ་གནམ་གཤིས་འགྱུར་བ་འགྲོ་ཡ་ད་དེ་ཚོ་ཡིན་པས་ན་གནམ་གཤིས་སྔོན་བརྡ་ནས་གསུང་རྒྱུ་དེ་བརྒྱ་ཆ་100་ནས་100་ཡོད་རེད་པས་ཟེར་ན། ད་མཚམས་མཚམས་ཡང་གནམ་གཤིས་སྔོན་བརྡ་འདྲ་སང་ཉིན་ཆར་བབས་ཀྱི་རེད། སང་ཉིན་ཉི་མ་སྟོན་གྱི་རེད། ཡིད་ཆེས་ར་ཆགས་བྱས། ཡང་སང་ཉིན་ཅིག་ཆར་མ་བབས་རྒྱུ་འདྲ་འདུག་ག་བྱས་ཙང་ག་འདྲ་མ་འདྲ་ད་འདི་ཡིན་པས་ན་ད་ལྟ་National Geography ཡིན་པས་ན་རེད། རྒྱ་གར་གྱི་རྒྱལ་ཡོངས་ཀྱི་གནམ་གཤིས་སྔོན་བརྡའི་ལས་ཁུངས་ནས་ཡིན་པས་ན་གསལ་བསྒྲགས་བཏང་གནང་རྒྱུ་ཞེས་པ་བཏང་གནང་རྒྱུ་ཡིན་དུས་ཙམ་པ་འདི་རྫུན་མ་འདྲ་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་སྤྱི་ཟླ་12་དེ་ཡིན་པས་ན་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་རྡོ་རྗེ་གདན་དེ་བར་གནས་སྐོར་ཐད་འགོ་འཛུགས་གནང་གི་རེད་པ། དེ་ནང་བཞིན་གྱི་ད་ལྟ་དྷ་རམ་ས་ལ་ལ་བཞུགས་མཁན་ཨ་ནི་ད་གནམ་གཤིས་གྲང་ས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མི་འདྲ་མང་པོ་ཞིག་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཡིན་མིན་ན་གྲོས་ཆོད་གནང་ཡ་དང་དམིགས་བསལ་གྱི་ད་གནས་སྐོར་ཐད་མཁན་གྱི་སྤུན་ཟླ་ད་བལ་ཡུལ་དུ་བ་ཐད་ནས་འདྲ་རྡོ་རྗེ་གདན་དང་ཐད་ནས་འདྲ་ག་པར་ཐད་པ་ཡིན་ནའི་དྷ་རམ་ས་ལ་དུ་བ་ཐད་པ་ཡིན་ནའི་ལས་སོ་སོའི་ངོས་ནས་ཉམས་སུ་ཐུབ་བསྣམས་ཡ་འདི་གལ་ཆེན་པོ་ཞིག་རེད་ཤག་ལ། དེ་ནང་བཞིན་གྱི་ཉལ་ཆས་གཟིམ་ཆས་ཐོད་པ་འདྲ་བསྣམས་བྱས་མཐུག་པོ་ཅིག་བསྣམས་བྱས་སོ་སོའི་བདེ་ཐང་གི་ཆེད་དུ་སོ་སོའི་གྲོས་ཆོད་གནང་ཡ་འདི་གལ་ཆེན་པོ་ཞིག་རེད། ད་ཁྱེད་རང་གནས་སྐོར་ར་ཞིག་ཐད་ཡང་སྟབས་མ་ལེགས་བྱས་སོ་སོའི་དུག་ལོག་འདི་མཐུག་པོ་འཁྱེར་མ་ཡོང་བ་བྱས། དེ་ནས་ཡིན་པས་ན་ཡང་གནས་སྐོར་དུ་བ་ཐད་དུས་ཙམ་པས་གནམ་གཤིས་གྲང་མོ་ཧོབ་དེ་ག་སྟོན་དུས་མི་ཚང་མ་ལ་དུག་ལོག་མཐུག་པོ་མ་འཁྱེར་བྱས་ནས་ཕ་གིའི་བཙོང་ཡ་ཡོད་རྒྱུ་དེ་ཚོ་ཚང་མ་ཉོས་ཚར། ཨ་ནི་རྫོགས་ཚར་བྱས་ཨ་ནི་སོ་སོ་ལ་དུག་ལོག་མཐུག་པོ་མ་རག་བྱས་ཞེ་པོ་འཁྱག་མཁན་འདྲ་ཡོད་རེད་པ། སྔོན་མ་སྔོན་མ་ཟླ་བ་ལགས་ང་ཚོ་རྡོ་རྗེ་གདན་ཅིག་འགྲོ་དུས་ཙམ་པས་ཁོ་ཚོ་རོགས་པ་དེ་ཚོ་ཡིན་པས་ན་དུག་ལོག་མཐུག་པོ་འཁྱེར་མི་འདུག་སྤྱིར་བཏང་ང་ཚོ་ལྷོ་ཕྱོགས་བསྡད་མཁན་དེ་ཚོ་ཡིན་ན་དུག་ལོག་མཐུག་པོ་མཐོང་ཡ་བཟོས་མ་རེད། ལོ་གཅིག་དུས་བཞི་ཚང་མ་ལ་ནམ་དུས་གཅིག་པ་རེད་པ། ཡང་བྱས་ཙང་དུག་ལོག་མཐུག་ཤོས་འདྲ་རེད། ད་གུས་མོར་ཆ་མཚོན་པ་ཡིན་ན་གལ་སྲིད་འདི་ངས་གོན་བྱས་ཀ་ཤི་མིར་ཕྱིན་པ་ཡིན་ན་ང་འཁྱག་རི་དེ་ནི་ཤི་ཚར་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་སོ་སོའི་ངོས་ནས་སོ་སོ་ལ་དོ་སྣང་དང་སོ་སོ་ལ་གཅེས་སྤྲས་སོ་སོ་ལ་ཨ་ནི་བྱམས་སྐྱོང་གནང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་གནས་སྐོར་དུ་བ་ཐད་དུས་ཡིན་པ་ཡིན་ན་དུག་ལོག་མཐུག་ཙམ་ཞིག་བསྣམས། དེ་ནང་བཞིན་གྱི་ཨ་ནི་ཉི་གདུགས་བསྣམས། དེ་ནང་བཞིན་གྱི་ཆུ་ཁོལ་མང་མཆོད་ཡ་དང་སོ་སོའི་ངོས་ནས་ཧོང་ཀོང་ཡིན་པ་ཡིན་ནའི་ལས་ཆུ་ནང་ལ་འདུག་བྱས་ནས་ཕྱིན་པ་ཡིན་ནའི་ལས་དེ་རློན་པོ་མ་ཆགས་ཞིག་མེད་པས། ཧོང་ཀོང་ཁ་ཤས་འདུག་ག་གོས་མོས་གོན་ཡ་ཧོང་ཀོང་སོགས་དེ་ཚོ་ཡིན་པ་ཡིན་ན་འདིར་འདུག་ག་ཆུ་ནང་དེ་རྐང་པ་བརྒྱུད་ད་པས་རློན་རྐྱང་ཆགས་འདུག་ག་དེ་འདྲ་མེད་པ་བྱས། ཁྱེད་རང་ཡང་གངས་དཀྱིལ་ཐད་འོ་ཡིན་ནའི་འདྲ་ག་འདྲ་ཡིན་ནའི་ཡང་གངས་ལ་གངས་དཀྱིལ་འགྲོ་ཡ་གི་དགུན་དུས་ལ་གོན་ཡ་གི་ཧོང་ཀོང་མ་འདྲ་མ་འདྲ་འདུག་ག་མཐུག་པོ་འདྲ་འོ་དེ་འདྲ་མཆོད་ན་ཟེར་བ། དམིགས་བསལ་གྱི་ད་ལྟ་སྐུ་ཞབས་ལགས་དང་ཨ་ནེ་ལགས་མང་པོ་ཅིག་རྡོ་རྗེ་གདན་ཐད་རེད། གུས་མོས་གོ་སོང་ང་། གནས་མཇལ་ཐད་རེད་ཤག་ཟེར་བ། གསུང་ཆོས་ཐད་རེད་ཤག་བྱས་ཙང་ཁྱེད་རང་ཚོས་ན་བཟའ་མཐུག་པོ་གང་མང་མང་བསྣམས་རོགས་གནང་། དེ་ནང་བཞིན་གྱི་སོ་སོའི་ངོས་ནས་གཟབ་གཟབ་གནང་རོགས་གནང་ཟེར་བ། ད་གནམ་གཤིས་ཀྱི་འགྱུར་བ་ཟེར་དེ་ང་ཚོས་ཧ་གོ་མ་རེད། ཡིན་ནའི་ལ་ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་ཚན་རིག་ཡར་རྒྱས་སོང་རེད། སྤྱི་ཚོགས་དྲ་ལམ་གྱི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོས་ཏིས་ཧ་གོ་གི་རེད་བ། བྱས་ཙང་གུས་མོས་འདི་གསར་འགྱུར་འདི་མཐོང་དང་ལམ་སང་མགྱོགས་མགྱོགས་བརྙན་ཐུང་ཞིག་བཟོས་བྱས་ཁྱེད་རང་ཚོར་མཉམ་སྤྱོད་ཞུ་དགོས་བསམ་སོང་། ཡང་ང་རང་ཚོ་སྔོན་མ་གུས་མོ་རྡོ་རྗེ་གདན་འགྲོ་དུས་ཙམ་པ་ཡིན་མིན་ན་གནམ་གཤིས་ཚ་པོ་ཞེ་པོ་ཆགས་ཤག་རེད་བ། དུག་ལོག་སྟུག་པོ་ཞིག་འཁྱེར་ག་ཕྱིན་མི་འདུག་འཁྱེར་ག་བྱས་མི་དེ་ལ་བེད་སྤྱོད་ཅིག་བྱུང་མ་སོང་། སྔོན་མ་སྔོན་མ་ང་ཚོ་འགྲོ་དུས་ཙམ་པ་ཡིན་མིན་ན། རྡོ་རྗེ་གདན་ལ་ཨ་མོ་གྲང་མོ་ཞེ་པོ་ཞིག་ཡོད་པ། སྟོད་ཐུང་མཐུག་པོ་ཞིག་གོན། ད་དུང་འདི་ག་ཤོལ་ཞིག་གོན་བྱས་ཨ་མོ་ཞེ་པོ་ཅིག་འཁྱག་ཡོད་པ། སྔོན་མ་དེ་འགྲོ་དུས་ཙམ་པ་ཡིན་ན་ཚ་པོ་ཞེ་པོ་ཞིག་འདུག་པ། དུག་ལོག་མཐུག་པོ་ཞིག་དང་བེད་སྤྱོད་མི་འདུག་ད་ཧ་ལམ་ད་ཞོགས་ཀས་སྔ་པོ་ར་ཞིག་མ་གཞི་བེད་སྤྱོད་མེད་སྐྱོར་ཞིག་རེད་ཤག་ད་གནམ་གཤིས་འགྱུར་བ་དེ་ད་མཚམས་མཚམས་ཚ་པོ་སྟོན། མཚམས་མཚམས་གྲང་མོ་སྟོན། ང་ཚོ་ཤེས་ཐུབ་མི་འདུག་ག་ཡིན་ནའི་ལས་ད་ལོ་ཡིན་པ་ཡིན་ན་གྲང་མོ་སྟོན་གི་རེད་ཟེར་འདུག་བྱས་ནས་ཨ་ནི། ཁྱབ་བསྒྲགས་བཏང་ས་གནང་འདུག་ག་བྱས་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་གྲོས་ཆོད་གང་མང་མང་གནང་རོགས་གནང་ཟེར་འོ་འདྲ་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་རྒྱུན་ཤེས་རེ་ཅིག་རེད་ཤག་ང་ཚོའི་གནམ་གཤིས་ཀྱི་སྔོན་བརྡ་དང་འབྲེལ་བའི་ཡིན་པ་ཡིན་ནའི་རེད། རྒྱུན་ལྡན་གྱི་འཚོ་བ་ནང་འབྲེལ་བའི་ཡིན་པ་ཡིན་ནའི་ལས་གསར་འགྱུར་དང་འདྲ་ཏིས་ཏིས་དོ་སྣང་བྱས་ནས་ཡག་པོ་ཞིག་འདུག་བསམ་གི། ཁྱེད་རང་ཚོ་གྲོས་ཆོད་གནང་རོགས་གནང་། དམིགས་བསལ་གྱི་ཕྱི་ལོགས་ཐད་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་དགའ་དགའ་དང་སྤྲོ་སྤྲོ། དེ་ནང་བཞིན་སྐུ་གཟུགས་སྤྱན་ཆ་ཡག་པོ་གནང་རོགས་གནང་། དེ་རིང་ལེ་ཚན་དེ་མཇུག་དོན་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་ཞུ་གོ། 300ལྷག་ཙམ་ཡོད། 12 साल बच्चे का जैकेट दिखाइएगा। ད་ང་ཚོའི་ཁྲོམ་སའི་ནང་ལ་ཞྭ་མོ་དང་ལག་ཤུབས་དང་སུ་ཊར་དང་ཇེ་ཀེ་ཊི་དང་ཀམ་བལ་དང་ཤོལ་དང་ཊོལ་དང་ནང་འཇམ་དང་བེ་བི་བུཊ་བེ་བི་སུཊ་པན་ཆུ་དང་སུ་ཝེཊ་ཤར་ཊི་མ་ཕ་ལར་ཀན་པ་ཊི་ཀུར་ཏི་བྷ་ལེ་ཟར་ནས་དང་ཀོ་ཊི་ཝིན་ཅི་ཊར་བཅས་པའི་དགུན་ཁའི་གྱོན་ཆས་འདྲ་མིན་འཚོང་རྒྱུ་ཡོད་ཡོད་ཡོད། ད་འདི་ང་ཚོ་རྫིག་དྲགས་ནས་མཛེས་དྲགས་པ་འདི་འདྲ་གང་ཡང་མ་རེད། གཙོ་ཆེ་ཤོས་གོང་ས་མཆོག་གི་ཞལ་རས་ལ་གཟིགས་བྱས་བཀའ་སློབ་ཚང་མ་གསན་ནས་ང་ཚོ་བོད་མི་རྣམས་ཀྱི་ཡ་རབས་ཀྱི་བཟང་སྤྱོད་དང་ལྷག་བསམ་དང་སྡུག་རུས་དང་རྣམ་འགྱུར་དང་བཀའ་མོལ་ནས་གནང་ཕྱོགས་དང་སྔོན་མ་དང་ད་ལྟ་ཡང་མ་འོངས་པ་ལ་ལ་ཡི་མཉམ་དུ་འབྲེལ་བ་བཟང་པོ་དེ་མུ་མཐུད་ནས་གནས་པའི་རེ་བ་ཞུ། ང་ཚོ་བོད་མི་ཚོང་པ་ཚོ་ས་ཆ་ཆོག་མཆན་རག་པ་ཤོག་གནམ་གཤིས་ཡག་པོ་ཁྱབ་པ་ཤོག་མ་རྩ་མགྱོགས་པོ་སློང་བ་ཤོག་ཚོང་སྒོ་ཡག་པོ་ཡོང་བ་ཤོག་ཚོང་རྒྱུ་ཡག་པོ་བྱུང་བ་ཤོག་ཅ་ལག་ཚང་མ་རྫོགས་པ་ཤོག་ཁེ་བཟང་ཡག་པོ་རག་པ་ཤོག इस बार तो आप लोग का माल बहुत जल्दी खत्म हो गया।